རྒྱ་གར་དང་ཨ་མི་རི་ཀའི་དབར་ལ་རྡུལ་ཕྲན་ནུས་ཤུགས་ལས་དོན་གྱི་ཐོག་ལ་མཉམ་འབྲེལ་བྱེད་རྒྱུའི་གྲོས་མཐུན་ཞིག་གི་ཐོག་ཆེས་མཐོའི་དབུ་ཁྲིད་རྣམ་པས་བཀའ་འཁྲོལ་གནང་བ་དང་། ད་ག་ནང་བཞིན་གྲོས་ཚོགས་སོ་སོའི་ནང་ལ་བགྲོ་གླེང་ལྷུག་པོ་གནང་བའི་རྗེས་སུ་ད་ཆ་མཐའ་མའི་ཐག་གཅོད་ཞིག་གི་ཕྱོགས་སུ་མདུན་སྐྱོད་བྱེད་བཞིན་པ་རེད། ད་རེས་ཨ་མི་རི་ཀའི་གྲོས་ཚོགས་འོག་མས་ཨ་མི་རི་ཀ་དང་རྒྱ་གར་བར་རྡུལ་ཕྲན་ནུས་ཤུགས་ལས་གཞིའི་ནང་མཉམ་འབྲེལ་བྱེད་རྒྱུར་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གྲོས་མཐུན་ཞིག་གི་ཐོག་ལ་བགྲོ་གླེང་བྱས་ཡོད་པ་དེའི་ཐོག་ལ་ཡང་རིང་མིན་གྲོས་ཚོགས་གོང་མའི་ནང་གྲོས་མཐུན་དེའི་སྐོར་ལ་གྲོས་མོལ་བྱས་པའི་སྐབས་དཀའ་ཚེགས་མང་པོ་ཞིག་འཕྲད་སྲིད་པ་རེད། འོན་ཀྱང་གྲོས་མཐུན་འདི་ལ་རྒྱབ་སྐྱོར་བྱེད་མཁན་ཚོས་གྲོས་ཚོགས་ཀྱིས་གྲོས་མཐུན་དེའི་ཐོག་ལ་རྩོད་གླེང་བྱེད་བཞིན་པའི་དུས་དེར། ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་གིས་གོ་སྐབས་གལ་ཆེན་པོ་ཞིག་ཤོར་འགྲོ་གི་ཡོད་པ་དེ་ནི། དེང་སྐབས་ཧྥ་རན་སི་དང་ར་ཤི་ཡ་སོགས་རྒྱལ་ཁབ་གཞན་ཁག་གིས་ཨ་སྒོར་ཐེར་འབུམ་མང་པོའི་ཁེ་ཕན་ལྡན་པའི་རྒྱ་གར་གྱི་རྡུལ་ཕྲན་ནུས་ཤུགས་ཀྱི་ཚོང་ར་དེ་ཐོབ་རྒྱུའི་རེ་སེམས་བཅངས་བཞིན་ཡོད་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཧ་ཝར་བྷ་མིན་ནི་གྲོས་མཐུན་དེར་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་རེད། I'm a strong advocate of closer U.S.-India ties, including peaceful nuclear cooperation. ང་རང་ཞི་བའི་ལས་དོན་ཆེད་དུ་རྡུལ་ཕྲན་ནུས་ཤུགས་ཀྱི་སྒྲོམ་གཞི་འདི་ཐེ་བའི་ཨ་མི་རི་ཁ་དང་རྒྱ་གར་གྱི་མཛའ་འབྲེལ་དམ་ཟབ་ཅིག་འཛུགས་རྒྱུ་དེ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན། ལོ་ངོ་གཉིས་ཀྱི་གོང་གི་ཧའེ་ཌི་ཁྲིམས་གཞི་བརྒྱུད་ནས་དེ་རིང་འདིར་བགྲོ་གླེང་བྱེད་བཞིན་པའི་གྲོས་མཐུན་འདིའི་སྒྲོམ་གཞི་ཞིག་གཏན་འབེབས་བྱས་ཡོད་པས། ངས་ཁྲིམས་གཞི་དེ་ལ་མོས་མཐུན་གྱི་འོས་ཤོག་འཕངས་པ་ཡིན། India has been denied access to the international nuclear market for three འོན་ཀྱང་གྲོས་མཐུན་དེར་ཁ་གཏད་སྐྱོན་བརྗོད་བྱེད་མཁན་ཚོས་གྲོས་མཐུན་འདི་ཡིས་རྡུལ་ཕྲན་མཚོན་ཆ་ཁྱབ་གདལ་བཀག་སྡོམ་བྱེད་རྒྱུར་འགན་འཁུར་མ་བྱེད་མཁན་གྱི་རྒྱལ་ཁབ་རྒྱ་གར་ལྟ་བུ་ཞིག་ལ་རྡུལ་ཕྲན་ནུས་ཤུགས་ཀྱི་ལས་གཞི་ཚོང་འབྲེལ་གྱི་ཁེ་ཕན་སྤྲོད་རྒྱུ་དེ་ནི་མ་འོས་པ་ཞིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད། དེའི་སྔོན་དུ་ཕྱི་ཚེས་25ཉིན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོརྗ་བུ་ཤི་དང་རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་རྣམ་གཉིས་ཀྱིས་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱི་མདུན་དུ་གསར་འགོད་པར་བཀའ་མོལ་གནང་བའི་སྐབས། སྲིད་འཛིན་བུ་ཤི་ཡིས་གྲོས་མཐུན་དེ་ནི་ཁོང་རང་གི་གཞུང་འཛིན་ལས་དུས་སྐབས་ལ་ཨ་མི་རི་ཀ་དང་རྒྱ་གར་གྱི་བར་འབྲེལ་ལམ་དེ་བཟང་ཕྱོགས་སུ་ཁ་བསྒྱུར་བྱེད་ཐུབ་ཡོད་པའི་དཔེ་མཚོན་ཞིག་རེད་ཅེས་གསུངས་ཡོད་པ་རེད། You and I have worked hard to change the relationship between our countries. ཁྱེད་དང་ང་གཉིས་ཀྱིས་ང་ཚོའི་རྒྱལ་ཁབ་འདི་གཉིས་བར་འབྲེལ་བ་དེ་འགྱུར་ལྡོག་གཏོང་རྒྱུའི་དཀའ་སྤྱད་འབད་བརྩོན་ཆེན་པོ་བྱས་ཡོད་པ་རེད། རྒྱ་གར་མ་འོངས་པར་མདུན་ལམ་ཧ་ཅང་བཟང་པོ་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་དང་། རྒྱ་གར་དང་མཉམ་དུ་འཐབ་ཇུས་ཀྱི་འབྲེལ་ལམ་བཟང་པོ་ཞིག་འཛུགས་རྒྱུ་དེ་ནི་ཨ་མི་རི་ཁ་རང་གི་ཁེ་ཕན་ཞིག་ཡིན། གྲོས་མཐུན་དེ་ནི་ཨ་མི་རི་ཀ་དང་རྒྱ་གར་གྱི་སྲིད་གཞུང་གཉིས་ཀས་ཕྱོགས་གཉིས་ཀར་ཐུན་མོང་གི་ཁེ་ཕན་ཡོད་པའི་གནད་དོན་གལ་ཆེ་ཞིག་ལ་ངོས་འཛིན་གནང་གི་ཡོད་པ་ལྟར། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་གིས་སྲིད་འཛིན་བུ་ཤི་ཡིས་རྒྱལ་ནང་དུ་དཔལ་འབྱོར་དཀའ་རྙོག་གི་གནས་ཚུལ་ལ་གདོང་ལེན་གནང་བཞིན་པའི་དུས་འདིར་གྲོས་མཐུན་དེའི་ཐོག་འགན་འཁུར་ཆེ་བཞེས་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། སྐུ་ཞབས་སིང་གིས་མ་འོངས་པར་ལོ་རྒྱུས་བྲིས་པའི་སྐབས་ལ། དམངས་གཙོའི་རྒྱལ་ཁབ་དེ་ཉིད་འབྲེལ་ལམ་དམ་ཟབ་ཀྱི་ཕྱོགས་སུ་ཁྲིད་རྒྱུར་སྲིད་འཛིན་བུ་ཤི་ཡིས་ལོ་རྒྱུས་རང་བཞིན་ལྡན་པའི་མཛད་ཁུར་ཞིག་བཞེས་ཡོད་པའི་གནས་ཚུལ་དེ་འཁོད་ངེས་རེད་ཅེས་གསུངས་འདུག། དེའི་བར་ན་ཨ་མི་རི་ཀའི་གྲོས་ཚོགས་འོག་མས་ཉིན་གཉིས་རིང་གྲོས་མཐུན་དེའི་ཐོག་བགྲོ་གླེང་གནང་བའི་རྗེས་སུ་རེས་གཟའ་སྤེན་པའི་ཉིན་མང་མོས་འོས་ཤོག་གྲངས་མང་གི་ཐོག་ནས་རྒྱ་གར་དང་མཉམ་དུ་ལོ་རྒྱུས་རང་བཞིན་ལྡན་པའི་གྲོས་མཐུན་དེ་ལ་མོས་མཐུན་བཀའ་འཁྲོལ་བྱས་ཡོད་པ་རེད། འོན་ཀྱང་གྲོས་མཐུན་དེ་ལ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་བགྲོ་གླེང་བྱེད་རྒྱུར་འགོག་རྐྱེན་འཕྲད་བཞིན་པའི་རྐྱེན་གྱིས་སྲིད་འཛིན་བུ་ཤི་ཡིས་སྲིད་འཛིན་ལས་དུས་དེ་མ་རྫོགས་སྔོན་དུ་གྲོས་མཐུན་དེ་ཐག་གཅོད་གཏན་འབེབས་བྱེད་ཐུབ་མིན་ཐད་ད་ལྟ་ངེས་གཏན་མེད་པའི་གནས་སྟངས་ཤིག་ལ་གྱུར་ཡོད་པ་རེད།